རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་འདི་ནི་སྙན་གྲགས་ཆེ་ཞིང་བྱིན་རླབས་ཀྱི་ཚན་ཁ་རབ་ཏུ་འབར་བའི་སྤ་རྒན་མ་ཎི་རྡོ་འབུམ་རེད་ལ། དེ་རིང་ང་ཚོས་འབྲེལ་ཡོད་བླ་མའི་རྣམ་ཐར་དང་ཚད་ལྡན་ལོ་རྒྱུས་རྣམས་ལ་ཁུངས་བཅོལ་ནས་སྤ་རྒན་མ་ཎི་རྡོ་འབུམ་གྱི་སྐོར་ལ་བོད་སྐད་ཀྱིས་རྒྱུས་ལོན་ཐུང་ཐུང་ཞིག་བྱེད། སྤྱིར་སྤ་རྒན་མ་ཎི་རྡོ་འབུམ་འདི་ནི་ད་ལྟའི་ཆར་འཛམ་གླིང་ནས་ཆེས་རིང་བའི་མ་ཎི་རྡོ་འབུམ་གྲགས་ཆེན་ཞིག་དང་བྱིན་རླབས་ཀྱི་ཚན་ཁ་ཡང་རབ་ཏུ་འབར་བ་ཞིག་ཀྱང་རེད། དེ་ཡང་ཐོག་མར་སྤ་རྒན་མ་ཎི་རྡོ་འབུམ་འདི་ས་གནས་གང་དུ་ཡོད་པ་རེད་ཟེར་ན། དེ་ནི་ཏུན་ཧོང་ཡིག་རྙིང་ལས། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་ཀུན་གྱི་ནི་མགོ་བོ། རི་མཐོ་ས་གཙང་ཡུལ་བཟང་མི་མཛངས་ཤིང་དཔའ་རུ་སྐྱེས། ཆོས་བཟང་དུ་སྲིད། རྟ་མགྱོགས་སུ་འཕུར་བའི་གནས་ཞེས་དང་། ཡང་ལྷ་ཡུལ་མེ་ཏོག་གླིང་། རྒྱ་གར་འཕགས་པ་གླིང་། ཨོ་རྒྱན་མཁའ་འགྲོའི་གླིང་། སྟག་གཟིག་ནོར་གྱི་གླིང་། རྒྱ་ནག་ངོ་མཚར་གླིང་། ཀླུ་ཡུལ་རིན་ཆེན་གླིང་། བོད་ཡུལ་ཆོས་ཀྱི་གླིང་ཞེས་གླིང་བདུན་དུ་བགྲང་སྲོལ་ཡོད་པའི་ནང་ཚན་བོད་ཡུལ་ཆོས་ཀྱི་གླིང་དང་། སྲིད་ཀྱི་ལོ་རྒྱུས་འཕུར་སྲོལ་ལས་དབུས་གཙང་ཆོས་ཀྱི་ཆོལ་ཁ། ཁམས་པ་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་གསུམ་ལས་མདོ་ཁམས་སྒང་དྲུག་གི་ཡ་གྱལ་རྨ་རྫ་སྒང་གི་ཆར་གཏོགས། དེའང་ཡིག་རྙིང་ལས་སྔོན་ཚེ་བཙན་པོ་ཁྲི་སྲོང་དུས་སློབ་དཔོན་ཆེན་པོ་པདྨ་འབྱུང་བོད་ཁམས་མཐའ་དབུས་ཡུལ་གྲུ་རྣམས་ཞབས་ཀྱི་འཁོར་ལོས་བཅད་པའི་ཚེ་མ་སངས་ཡུལ་ལྷར་མཚན་གསོལ་བ་གངས་ཅན་རྫ་རྒྱལ་འཕན་སོགས་དང་། གཡུ་རྩེ་གནམ་ལྕགས་ངར་མ་རྩལ། དེ་ཡིན་བོན་གྱི་མཚན་གསོལ་བ་རྫ་རྒྱལ་གཡུང་དྲུང་རྩལ་ལྡན་ཟེར། ད་ལྟ་རྫ་རྒྱལ་འཕན་སོགས་དང་ཞེས་འབྱུང་བ་བཞིན་སྔོན་དུས་གཡུང་དྲུང་བོན་གྱི་རྩལ་ལྡན་སྲུང་མ་དང་། རྗེས་སུ་སློབ་དཔོན་པདྨ་འབྱུང་གནས་ཀྱིས་དམ་བཏགས་བཀའ་བསྒོས་བྱས་པའི་མཐུ་ལྡན་ཟིལ་གནོན་གྱི་ཡུལ་སོགས་བྱུང་བ་རྫ་རྒྱལ་འཕན་སོགས་ཀྱི་དབུ་རྩེ་དགུང་ལ་བསྙེགས་ཤིང་། ཤར་གྱི་རྫ་ཆུ་ལྡེམ་འགྲོས་ཤེད་ཀྱིས་ངོམ་པའི་ཡོན་སོགས་སྤང་ཐང་ཡངས་པོའི་གནམ་གྱི་སྐྱེར་བུ་ལ་འགྲན་པའི་གནས་ཏེ། གསང་སྟེ་རྫ་ཆུ་ཁ་བའི་རྫ་མ་མོའི་ཁ་མདོ་རུ་ཡོད་ལ། དེའང་ད་ལྟའི་སྲིད་འཛིན་ས་ཁུལ་གྱི་དབང་དུ་བྱས་ན་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་ཁོངས་ཀྱི་ནུབ་བྱང་གི་མཚམས་ཏེ་རྫ་མ་མོའི་ཁ་མདོ་ཞེས་པའི་གནས་དེར་སྐྱེ་བོ་ཁྲི་འབུམ་གྱི་དད་པའི་རྟེན་དུ་བཞུགས་ཡོད་པ་རེད་ལ། གནས་སའི་ས་ཆའི་མཐོ་ཚད་ལ་རྒྱ་མཚོའི་ངོས་ནས་ཆ་སྙོམས་སྨི་4240་ལྷག་ཙམ་ཡོད་པ་རེད་འདུག་དེ་ལྟ་བུའི་སྤ་རྒན་མ་ཎི་རྡོ་འབུམ་འདི་ཐོག་མར་སུས་གསར་བཞེངས་མཛད་པ་དང་འབྲེལ་ཡོད་ལོ་རྒྱུས་སྐོར་ནི། དེ་ཡང་དོན་དངོས་རབ་བྱུང་11་པའི་ནང་སྐུ་འཁྲུངས་པའི་སྤ་རྒན་བླ་མ་བསམ་གཏན་ཕུན་ཚོགས་ནས་སྤྱི་ལོ་1640་ལོར་བསྟན་དང་འགྲོ་བའི་སྤྱི་དཔལ་དང་བཅས་པའི་མཆོད་སྡོང་དད་ལྡན་ཁྲི་འབུམ་མང་པོའི་མི་རབས་ནས་མི་རབས་བར་སྡིག་བཤགས་ཀྱི་གདེང་དང་ཐར་ལམ་གྱི་གྲུ་གཟིངས་ལྟ་བུར་བཞེངས་གནང་མཛད་པ་ཡིན་ལ། དེའི་གོང་དུ་ངག་རྒྱུན་སྒྲུང་གཏམ་དང་འབྲེལ་བའི་ལོ་རྒྱུས་དུ་མ་ཞིག་འདུག་པར་ང་ཚོས་རྒྱུས་ལོན་བྱས་ན། དེ་ཡང་སྔོན་དུས་ཁྲི་སྲོང་ལྡེ་བཙན་གྱིས་བོད་ཁམས་སྤྱི་ལ་དབང་བསྒྱུར་བའི་སྐབས། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་བོད་ཡུལ་སྟོད་སྨད་བར་གསུམ་གྱི་རྫ་བྲག་གངས་གསུམ་དང་མཚོ་རྫིང་རི་ཕུག་སོགས་གཏེར་གྱིས་གང་བར་གསལ་ཞིང་བྱིན་གྱིས་བརླབས་པར་མཛད་ལ། དེ་མཚུངས་རྫ་རྡོ་རྗེ་འཕན་པོའི་དབུ་རུ་རྫ་ཕུ་པདྨ་ཤེལ་ཕུག་ཏུ་སློབ་དཔོན་པདྨ་འབྱུང་གནས་དངོས་སུ་བཞུགས་སྐབས། ད་ལྟའི་སྤ་རྒན་མ་ཎི་རྡོ་འབུམ་བཞུགས་སའི་གནས་ཏེ་རྫ་མ་མོའི་ཁ་མདོ་འདི་ནི་ཐེ་རང་དང་སྲིན་པོའི་འགྲོ་ལམ་དུ་གཟིགས་ཤིང་། སྐབས་དེར་སློབ་དཔོན་གྱིས་འདྲེ་སྲིན་གྱི་རྩ་བ་གཅོད་ཕྱིར་རྡོ་རྗེའི་མེ་ཆར་ཕབ་སྟེ་བདུད་ཀྱི་ཡུལ་གཞི་བརླགས་པ་མ་ཟད། ས་གཞི་བྱིན་གྱིས་བརླབས་ཤིང་མ་འོངས་པར་གནས་མཆོག་འབྱུང་བའི་ལུང་བསྟན་མཛད། དེའི་རྗེས་གླིང་རྗེ་གེ་སར་རྒྱལ་པོ་སྐུ་ན་ཆུང་བའི་དུས་བདུད་ཨ་བ་གླང་མགོ་ཞེས་པས་ད་ལྟའི་རྫ་མ་མོའི་ཁ་མདོ་འདིར་འགྲོ་ལ་གནོད་འཚེ་བྱེད་སྐབས། གླིང་རྗེ་གེ་སར་རྒྱལ་པོས་མདའ་བརྒྱབ་སྟེ་བདུད་ཀྱི་ལུས་ནས་ཁྲག་མང་པོ་བསྐྱུར་བས་ས་དེར་སྐམ་ཆེན་ཐང་ནག་ཞེས་ད་ལྟའི་བར་མིང་མ་འགྱུར་བར་གནས་ཡོད་ལ། དེ་ནས་བདུད་དེ་རི་བྲོས་ཀྱང་མ་ཐར་བར་གནས་དེ་རང་དུ་དམ་ལ་བཏགས་པ་དང་། བདུད་ཀྱི་ཕུང་པོ་ས་འོག་ཏུ་མནན་ནས་སྟེང་དུ་ཕུར་པ་རྡོ་ཡི་དུང་ཞིག་བཞེངས་ནས་རྫོང་ཆེན་18་ཀྱི་གཏེར་སྒོ་འབྱེད་པའི་རྟེན་འབྲེལ་ལེགས་པོ་སོགས་སུ་འགྲིག་དེ་ནས་དུས་ཀྱི་འཕོ་འགྱུར་གྱིས་ལོ་རྒྱུས་ཀྱི་ཟིན་ཐོ་རིམ་བཞིན་བརྒལ་ནས་ཡོང་ན། རབ་བྱུང་11་པའི་ནང་སྐུ་འཁྲུངས་པའི་སྤ་རྒན་བླ་མ་བསམ་གཏན་ཕུན་ཚོགས་ཞེས་བྱང་ཆུབ་སེམས་དཔའ་མིའི་རྣམ་རོལ་དུ་བྱོན་པ་ཁོང་ད་ལྟའི་རྫ་མ་མོའི་ཁ་མདོ་རུ་བཞུགས་སྐབས། མི་ཞིག་གིས་མ་ཎི་འབུར་མ་ཞིག་ཁོང་གི་མདུན་དུ་ཁྱེར་ཡོང་ནས། འདི་ཁྱོད་ཀྱིས་བསླུ་རྒྱུ་ཨེ་ཡིན་ཞེས་དྲིས། བླ་མས་ཁྱོད་ཀྱི་མིང་ལ་ཅི་ཟེར་ཞེས་དྲི་གནང་མཛད་དུས། ཁོ་བོའི་མིང་ལ་རྡོ་བརྐོས་མ་ཎི་ཚེ་རིང་ཟེར་བ་ཡིན་ཞུས་པས། དེ་མ་ཐག་མ་ཎི་ཡིག་དྲུག་གི་རང་སྒྲ་སྙན་གྱིས་གསན་ཞིང་། འཕགས་པ་སྤྱན་རས་གཟིགས་ཀྱིས་དངོས་སུ་བྱིན་གྱིས་བརླབས་པའི་ཉམས་སྣང་བྱུང་བ་སོགས་ལེགས་པའི་རྟེན་འབྲེལ་འགྲིག་སྟེ། རྡོ་ཡོན་ལ་ཁོང་གིས་བཞེངས་རྒྱུའི་དྲིལ་བུ་དཀར་པོ་ཞིག་གནང་ནས། ཐོག་མར་གནས་དེར་བསྟན་དང་འགྲོ་བའི་བསོད་ནམས་ཀྱི་ཞིང་དང་། ས་ཡི་སྐྱེས་ཆེན་སྐྱེ་དགུའི་ཡང་འཕེལ། ཕྱི་མ་ཐར་ལམ་ཟིན་པའི་འཁོར་བའི་གྲུ་གཟིངས་ལྟ་བུར་སྤྱི་ལོ་1640་ལོར་ཐོག་མའི་རྨང་གདན་བཏིང་བ་ཡིན་ལ། སྤ་རྒན་བླ་མ་ཁོང་ཉིད་དགོངས་པ་ཆོས་དབྱིངས་སུ་ཐིམ་རྗེས། ཁོང་གི་སྐུ་གདུང་མཆོད་རྟེན་ཡང་རྡོ་འབུམ་དེའི་འགྲམ་དུ་བཞེངས་པར་མཛད། དེའི་རྗེས་ཁོང་གི་ཡང་སྲིད་རབ་བྱུང་14་པའི་ས་ཕོ་འབྲུག་གི་ལོར་སྐུ་འཁྲུངས་པའི་རྫ་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོས་རྡོ་འབུམ་དེ་ཉིད་ཁ་གསབ་དང་རྒྱ་སྐྱེད་ཀྱི་ལས་གཞི་འགན་བཞེས་ཏེ། སོ་སོའི་རྡོ་བརྐོས་བསྡུ་རུབ་དང་དད་ལྡན་རྣམས་ཀྱིས་ཕུལ་བའི་རྒྱུ་ནོར་ཆེ་ཕྲ་ཚང་མ་རྡོ་བརྐོས་རྒྱུ་སོང་བྱས་པས། རྡོ་འབུམ་དེ་ཉིད་ཀྱང་སྔར་ལས་ལྷག་པར་འཕེལ་རྒྱས་དང་རྒྱ་སྐྱེད་སོང་བ་ཡིན། ལྷག་པར་དུ་སྐབས་དེར་རྫ་དཔལ་སྤྲུལ་ཁོང་སྐུ་དངོས་ཀྱིས་མ་ཎི་འདི་སངས་རྒྱས་ཀྱི་ཆོས་ཕུང་84000་གི་ནང་གཅིག་ཡིག་འབྲུ་དྲུག་ཏུ་བསྡུས་ནས་བྱིན་གྱིས་བརླབས་པ་ཡིན་པས། རྟེན་མང་པོ་ནི་ཡལ་ག་ལ་འཇུས་པ་དང་། ངས་འདི་ནི་ལྗོན་ཤིང་གི་རྩ་བའི་གནས་བཟུང་བ་དང་འདྲ་ཞེས་དང་། གནའ་མིའི་ཁ་སྲོལ་ལ་མ་ཎི་རྡོ་ལ་གདན་བཏིང་ན། ད་གཟོད་གཤིན་རྗེ་ཆོས་རྒྱལ་གྱི་དྲུང་དུ་དགེ་སྡིག་རྒྱ་མ་ལ་བཅར་དུས་ གདན་གྱི་རྗེས་དེ་སྒེའུ་ཁ་ནང་ལ་བཅག་ཆོག་གང་ལྟར་ཡང་འདི་ལ་འཛམ་བུ་ཆུ་གསེར་གྱི་གདན་བཏིང་ཡང་འོས་པ་ལས་ལྷག་པ་ཡིན་ཏེ། ཁོས་ཅི་མི་ཆོག་འོན་ཀྱང་ངས་འདི་ས་ཆེན་པོ་འདི་རྡོ་གདན་ལ་བཞག་པ་ཡིན་ཞེས་ང་ཡིད་གཉིས་ཀྱིས་བསྔོ་བ་ཟད་ཡོད་པས། ངས་དགེ་བ་རྒྱ་མ་ལ་བཅག་ན་ཨེ་མི་སྐྱིད་སྙམ་ཞེས་གསུངས་པས། རྡོ་འབུམ་འདི་ནི་སུ་རབས་ནས་སུ་རབས་སུ་མཐོང་ཐོས་དྲན་རེག་གི་འགྲོ་བ་གྲངས་མེད་པའི་དོན་དུ་བརྗེད་ངས་ཀྱི་ཚབ་དང་ངེས་པ་དོན་གྱིས་སྡིག་པ་བཤགས་པའི་གདན་དང་ཐར་ལམ་ཟིན་པའི་གྲུ་གཟིངས་ལྟ་བུར་བཞག་མཛད་པ་ཡིན་འདུག་དེའི་རྗེས་རིམ་བཞིན་རྡོ་འབུམ་འདི་ཉིད་འཕེལ་རྒྱས་སུ་སོང་བ་དང་བསྟུན་ནས་གང་ཤར་ཆོས་ཉིད་རྡོ་རྗེ་མཆོག་བ་ཤོར་གསེར་ཐར་ནས་ས་འཚལ་ཏེ་དབུས་ལྷ་ལྡན་དུ་ཕེབས་ཤིང་། སིལ་ལམ་གནས་དེར་བཞུགས་ཏེ་དད་ལྡན་སྦྱིན་བདག་རྣམས་ཀྱིས་ཕུལ་བའི་རྒྱུ་རྫས་ཡོངས་རྫོགས་བཏང་ནས། རྒྱལ་བུ་བཀའ་འགྱུར་ཚར་གཅིག་རྡོ་ལ་བརྐོ་གནང་མཛད་པ་ནས་སྔར་ལས་ཀྱང་འཕེལ་རྒྱས་དང་རྒྱ་སྐྱེད་སོང་བ་ཡིན།